ཕོ་བྲང་དགོན་པའི་མདང་དགོང་རྡོ་རྗེ་ལ་རྒྱ་ལོ་ནང་ལོགས་ལ་རྩམ་སྤྲད་ཤག Here I am, know it's been a while. I was in denial about my love. Here I stand, I know I won't. དེ་ད། འདི་ད་སྒོར་མོ་100་ད་དེ་འདྲ་ཐོན་གྱི་འདུག་ད་དེ་ཕོ་ཊོ་ཀོ་པི་ག་ཅིག་ད་དཀོན་མཆོག་གསུམ་ད་རྫུན་མ། ཤུ་གུ། རྣམ་པ་ཚོ་པེ་ཤ་ལེན་གྱི་རོ་དེ་གཟབ་གཟབ་བྱེད་དགོས་འདུག་ད་དེ། སྒོར་མོ་100་ད་དོ་སྣང་འོ་རེད། དེ་འདྲ་རེད་དེ། ད་ད། དོ་སྣང་ལས་ཚད་རེད་དེ་འདི་ད། དོ་སྣང་འོ་ལས་ཚད་མ་ཡིན་ད་ག་དེ་རོ་བས་ཡ། ཀྱ་ཀྱ་ཡ་གི་མི་དེ་ཕོ་ཊོ་ཀོ་པི་ད་ང་ཐོབ། སྐད་ཆ་ནི་ག་ད་ཡ་ལས་ཚད། དེ་ད། དེ་དོ་སྣང་དེ་ཡིན་ད་དེ། ད་ལྟ་རྒྱ་ལོ་རྒྱ་ལོ་མང་པོ་ཁྱོད་ཉོས་ཡོད་རེད་བ། ཡིན་ན་པ་ར་ལུ་རེད། ད་ང་རྒྱ་ལོ་ཆག་པ་ཟེར་ཟེར་མི་ནས་ད་ང་ཅི་ཡིན་པ། ཕོ་ཊོ་ཀོ་པི་མདང་དགོང་རྡོ་རྗེ་ལ་རྒྱ་ལོ་ནང་ལོགས་ལ་རྩམ་སྤྲད་ཤག་ཁོས་ཀྱི་ལེ་དར་ཀོ་བཙོང་འདུག་ལེ་དར་ཀོ་རེད། ཕར་ལེ་དར་བཙོང་འདུག་ར་ཚུར་ཤུ་གུ་སྤྲད་ཤག་ད་འདྲ་རེད་ད་སྒོར་མོ་100། ཚང་མ་གཟབ་གཟབ་བྱེད་རོགས་བྱེད་ལ་སྒོར་མོ་100་དེ་འདྲ། པེ་ཤ་ལེན་དུས་གཟབ་གཟབ་བྱེད་རོགས་བྱེད། དོ་སྣང་བྱེད་ཀྱི་མ་རེད་ད། འོ་དོ་སྣང་བྱེད་ཀྱི་རེད། ཏག་ཏག་གྲངས་ཀ་ར་ཏག་ལོས། 2000་དེ་ངས་ལྟ་གི་ཡོད། 2500། རྒྱ་ལོ་དུ་ཚུར་ལྟ་དེ་རེད་ད། ཀྱ་ཀྱ་ཞུ་ཀྱ། ཀྱ་དེ་ག་ལ། ཕོ་ཊོ་ཀོ་པི་ཡ་ཟེར་ག་ལ། ཁོ་ལྟོས་དང་དེ་ཡང་ས་རེད། མ་རེད་དེ་ཤ་ཉེ་པོ་རེད། ཨ་ནི་ད་ད་ལྟ་ཞོགས་པ་རེད། ཁ་སང་གཟའ་ཉི་མ་རོ་ཨ་མ་མི་ཞུ་ལེས་ཀྱི། ཨ་ནི་ད་ལྟ་ངས་ཞོགས་ཀས་ངའི་རོགས་པ་ཅིག་ལ་ད་ལྟ་སྒོར་མོ་100་རྫུན་མ་དེ་རག་འདུག་ཨ་ནི་ངེད་ཀྱིས་ད་ལྟ་སྒོར་མོ་2000་ལོ་ད་ཡང་སོ་སོ་གིས་ག་འདྲས་བྱས་ནས་ཧ་གོ་གི་རེད། འོ་འདི་ངས་འདི་ནང་སྟོན་དགོས་བསམ་སོང་ར། མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་བི་ཌིའོ་ཚང་མ། इसको तो पीछे फेंक दिया था मैंने, निकाल दिया। लेना है तो लेना, दोनों तरीके के इनके पास। क्या बोला? क्या बोला तुमने? ये लकड़ी थोड़ा लंबा है ना, ये वाला। हाँ। इसको कुछ जुगाड़ बनवा नहीं है, वरना काट के बनाना है। मछली नहीं पकड़ सकेंगे इससे, है ना? हाँ, तो बंसी सही नहीं। ठीक। ཨོ་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཞོགས་པ་ངའི་རོགས་པ་ཅིག་ལ་ད་སྒོར་མོ་100་ལོ་རྫུན་མ་རེད་ཤག་ད་བེད་ཀོ་ར་འདི་རེད་ཤག་སྒོར་མོ་100་ལོ་ལ་ན་ཕོ་ཊོ་ཀོ་པི་བྱེད་རྒྱུ་པར་ལོག་རྒྱག་རྒྱུ་ཡ་འོ་འདི་འདྲས་རེད་ཤག་ད་ང་ཚོ་དེ་ལ་ད་ཁ་སང་དེ་མི་མང་པོ་འགྲོ་ཞིག་སླེབས་ནས་ཨ་ནི་ཅུ་པེ་ཤ་ལ་ཡང་ཁ་ཐུག་ཁ་ཐུག་དོ་སྣང་བྱེད་ཐུབ་མི་འདུག་བ། སོང་ཙང་ད་དང་པོ་ངེད་ཀྱི་བོད་པ་ནང་ལོགས་ཀྱི་ཚོང་པ་ཚང་མ་ལོ་ལ་འབོད་སྐུལ་ཞུ་ཡ་ད་སོ་སོ་གི་དངུལ་རག་རྒྱུ་དེ་ལ་དངོས་གནས་དོ་སྣང་བྱེད་རོགས་བྱེད་ལབ་ཡ་ཡིན། ང་ཚོ་ག་རེ་རག་པ་དེ་ཁ་ཐུག་སྦ་ཁུག་ནང་བླུགས་བཞག་པ་རེད་བ། ཨ་ནི་ད་དེ་རིང་གི་བརྗོད་གཞི་འདི་ལ་ངས་ག་རེ་ལབ་དགོས་བསམ་སོང་ན་ད་ལྟ་སྒོར་མོ་2000་ལོ་ཡང་རྫུན་མ་དེ་འདྲ་མང་པོ་ཐོན་ལོས་འདུག་འདི་སྒོར་མོ་2000་ལ་ལྟ་དགོས་ཡ་ད་ཨ་ནི་ཅིག་དོ་སྣང་བྱེད་དགོས་ཡ་ག་རེ་ག་རེ་ཡོད་མེད། འདི་ངས་དེ་རིང་གི་བརྙན་ཐུང་ནང་ལ་དམིགས་བསལ་ཅིག་ཚུར་བརྗོད་གཞི་ཅིག་བདམས་བྱས་ནས་ངས་དེ་རིང་འདི་བཟོས་པ་ཡིན། ཨ་ནི་ལྷན་རྒྱས་ཚང་མ་གཟིགས་རོགས་བྱེད། སྒོར་མོ་2000་ལོ་ལ་དམིགས་བསལ་གྱི་ག་རེ་ག་རེ་ལྟ་དགོས་ཡོད་མེད། ཨ་ནི་ཅིག་དོ་སྣང་ག་རེ་བྱེད་དགོས་ཡོད་མེད། རྫུན་མ་ག་རེ་རེད། དངོས་གནས་ག་རེ་རེད། དངོས་གནས་ཡིན་པ་ཡིན་ན་རྟགས་ག་རེ་ག་རེ་ཡོད་རེད། འདི་ཚོ་ངས་དེ་རིང་གི་བརྙན་ཐུང་འདི་ནང་མར་ལབ་ཡ་ཡིན། ཚང་མ་ཐུགས་ལྷོད་ལྷོད་བྱས་ནས་གཟིགས་རོགས་བྱེད། དང་པོ་འདི་ལ་ལས་སླ་ཤོས་ལྟ་ཡ་ཅིག་འདི་རེད། ལྷན་རྒྱས་ཚོ་དེ་གཟིགས་པ་ན་དེ་ལ་རྟགས་ཅིག་འདུག་ཐིག་འདྲ་བོ་ཞིག་འཐེན་འདུག་འོ་འདི་ཐིག་འདིའི་གྲངས་ཀ་བདུན་དགོས་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། དེ་ལ་གཅིག་དང་ཨ་ནི། འདི་གི་བདུན་འདི་དེ་བདུན་ཡོད་པ་ཡིན་ན་དེ་ལ་བདུན་དགོས་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། འདི་དང་པོ་གནད་འགག་འདི་ཆགས་ཀྱི་རེད། འདི་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་ལབ་ཡ་ཡིན། དེ་ཐིག་བདུན། དེ་ལ་ཐིག་བདུན་ཡོད་རེད། གཉིས་པ་འདི་ལྷན་རྒྱས་ཚོ་འདི་འོག་དེ་ལ་ཨང་ཀི་ཅིག་བྲིས་འདུག་བ། ཨང་ཀི་འདི་འདི་ནི། བརྒྱད་འགོ་འཛུགས་དང་འདི་ནི་ཆུང་བ་ནས་བྱས་འདི་ནི་ཡར་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་ཡོད། 8810483་བྲིས་འདུག་བ། འདི། ཨ་ཅོ་ལག་པ་གཡོན་མ་ནས་བྱས་ནས་ཡར་འདུག་བྱས་ནས་ལག་པ་གཡས་པ་བར་དུ་ཕྱིན་དུས་སྐབས་སུ་ལ་ཁོ་རང་གི་ཨང་ཀི་འདི་ཕར་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད། འདི་གཉིས་པ་འདི་འདི་དོ་སྣང་བྱེད་རོགས་བྱེད་ལབ་ཡ་ཡིན། ཨང་ཀི་འདི། ཨ་ནི་འདི་གི་རྗེས་ལ་ད་ལྟ་ལྷན་རྒྱས་ཚོ་འདི་གཟིགས་པ་ཡིན་ན་འདི་ཚོན་ཁྲ་ཞིག་འདུག་བ། ད་ལྟ་འདུག་ལྗང་གུ་མཐོང་གི་རེད། ལྗང་གུ་མཐོང་། འདི་ཏིས་ཅིག་དཀྱོག་པ་ཡིན་ན་འདི་ཚོན་ཁྲ་སྔོན་པོ་ལ་འགྱུར་འགྲོ། འདི་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་ལབ་ཡིན། དང་པོ་འདུག་བྱས་ནས་བལྟས་པ་ཡིན་ན། ཁོ་ཚོན་ཁྲ་ལྗང་གུ་འདྲ་བོ་ཞིག་མཐོང་གི་རེད། འོད་དེ་སླེབས་པ་ཡིན་ན། འདི་ཏིས་འདུག་དཀྱོག་རོགས། ཚོན་ཁྲ་སྔོན་པོ་ཆགས་ཡོད་རེད་དེ། ལྗང་གུ། སྔོན་པོ། འོ་འདི་དོ་སྣང་བྱེད་རོགས་བྱེད་ལབ་ཡིན། འདུག་བྱས་ནས་ཚོན་ཁྲ་འདི་ཁོ་འགྱུར་བ་འགྲོ་གི་རེད། དངོས་གནས་འདི་ཡིན་པ་ཡིན་ན། འདི་གི་རྗེས་ལ་གལ་ཆེ་ཅིག་ད་ལྟ་ལྷན་རྒྱས་ཚོ་ང་ཚོའི་གི་ད་ལྟ་འདི་པེ་ཤག་འདི་ཡར་གནམ་ལ་ལྟ་བྱས་ནས་ཨ་ནི་རྒྱབ་ནས་འོད་སླེབས་སྐྱོ་བྱས། འདུག་མར་ལྟ་བ་ཡིན་ན་དང་པོ་དེ་ལ་འདི་RBI་ལབ་ནས་ཆེན་པོ་འབྱོར། འདི་གཅིག་ཆགས་སོང་བ། འདི་ལ་2000་ཆེན་པོ་འབྱོར། 2000་ལོ་གི་ཆེན་པོ་འབྱོར། འདི་གི་འོག་དེ་ལ་2K་ལབ་ནས་ཆེན་པོ་ཞིག་བྲིས་ཡོད། ད་ག་ནང་བཞིན་གྱི་ད་ལྟ་གྷན་དྷི་ཇི་དང་གྷན་དྷི་ཇི་གི་སྐུ་པར་ཞིག་མཐོང་གི་རེད། འདི་མཉམ་དུ་ལ་དེ་ལ་སྒོར་མོ་2000་བྲིས་ཡོད་ཅོ། འདི་ཚང་མ་ད་ལྟ་ང་ཚོའི་གི་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ཝ་ཊར་མཱག་ལབ་ཡོད་རེད་བ། ཝ་ཊར་མཱག་འདི་ཚང་མ་གཟིགས་ཡ་གལ་ཆེན་པོ་རེད། RBI་། འདི་2000་ལོར། འདི་ལ་2K། ཨ་ནི་དེ་ལ་གྷན་དྷི་ཇི། བདག་ཉིད་ཆེན་པོ་གྷན་དྷི་ཇི་གི་སྐུ་པར་དང་། དེ་ལ་སྒོར་མོ་2000་ལོ་ཅིག་འདི་ཚང་མ་གཟིགས་རོགས་བྱེད་ལབ་ཡིན། དངོས་གནས་ཡིན་པ་ཡིན་ན་འདི་ཆ་ཚང་ཤར་འགྲོ་རེད། ཨ་ནི་གཅིག་འདི་ད་ལྟ་ང་ཚོའི་གི་མིག་ཁོ་ར་རྐྱང་པ་གི་ལྟ་བ་ཡིན་ན་མཐོང་གི་མ་རེད། ཡིན་ནའི་ང་ཚོས་ཆེ་ཤེལ་འཁྱེར་བ་ཡིན་ན་ཨ་ནི་གྷན་དྷི་ཇི་གི་ད་ལྟ་འདི་ནང་ལ་ད་ཞེ་དྲག་སྟོན་ཐུབ་ཀྱི་མ་རེད་དེ། ཡིན་ནའི་ལས་གྷན་དྷི་ཇི་གི་ད་ལྟ་མིག་ཤེལ་གྱི་ང་ཚོ་རེ་བེན་དང་མིག་ཤེལ་དེ་འདྲ་གྱོན་གྱི་ཡོད་བ། འོ་འདི་མིག་ཤེལ་འདི་གི་ནང་ལོགས་ལ་ད་ལྟ་ང་ཚོ་རེ་བེན་བྲིས་ཀྱི་ཡོད་བ། འདི་ནང་བཞིན་གྷན་དྷི་ཇི་གི་མིག་ཤེལ་གྱི་ད་ལྟ་འདི་ཕྱོགས་ལ། མིག་ཤེལ་གྱི་འདི་ཕྱོགས་ལ་ད་ལྟ་འདུག་གཟིགས་པ་ཡིན་ན་RBI་ལབ་ནས་བྲིས་ཡོད། RBI་ལབ་ནས་བྲིས་ཡོད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་གྷན་དྷི་ཇི་གི་ད་ལྟ་འདི་ཀུར་ཏ་ཅིག་གྱོན་འདུག་ཀུར་ཏ་འདི་གི་འདི་ལྟ་བ་ཡིན་ན་ཡང་RBI་ཆུང་ཆུང་ལ་ཆུང་ཆུང་དཔེ་བྲིས་ཡོད། ད་ང་ཚོ་མིག་གིས་མཐོང་གི་མ་རེད། འོ་འདི་ཚོ་ཅིག་མིག་གིས་མ་མཐོང་ཡ་འདི་ཚོ་ཅིག་ད་ང་ཚོས་སྤྱིར་བཏང་ཆེ་ཤེལ་ཡོད་ན་མ་གཞི་ལྟ་ཐུབ་ཀྱི་མ་རེད་བ། སྤྱིར་བཏང་འོ་འདི་ད་ཞོར་ལ་ངེད་ཀྱི་འདི་འདྲ་བོ་ཡིན། དེ་ལ་RBI་ལབ་ནས་ཅིག་བྲིས་ཡོད་རེད། ཨ་ནི་ཁོ་རང་གི་ད་ལྟ་འདི་ཅིག་RBI་ལབ་ནས་བྲིས་ཡོད་རེད། འདི་སྒང་འདི་ལ་གཟིགས་པ་ཡིན་ན་འདི་ལ་བྱིའུ་འཕུར་སྐྱོད་ཅིག་ཁོ་རང་ཚོ་གི་འདི་ཡོད། བྱིའུ་ཆུང་ཆུང་ཅིག་འཕུར་སྐྱོད། ད་ལྟ་འདི་མིག་རྐྱང་པ་ཡིས་ལྟ་ཐུབ་ཀྱི་མ་རེད། གཅིག་ཡང་ལྷན་རྒྱས་ཚོ་དེ་གཟིགས་པ་ཡིན་ན། དེ་ལ་ཡང་ཁོ་ཚོ་གིས་སྒོར་མོ་2000་ལོར་ཅིག་བྲིས་ཡོད་རེད། ད་ཨང་ཀི་2000་གི་ཨང་ཀི་ཅིག་བྲིས་ཡོད་རེད། འདི་གི་ད་ལྟ་སེང་གེ་གི་རྟགས་ཅིག་འདུག་ཨ། འདི་གི་མགོ་སྒང་འདི་ཁོ་ར་འདུག་2000་ལབ་ཅིག་བྲིས་ཡོད་རེད། གཞན་པ་ད་ལྟ་ལྟ་དགོས་ཡ་ཁ་ཤས་ཅིག་ད་ལྟ་སྤྱིར་བཏང་གི་ལྟ་དགོས་ཡ་ད་ལྟ་དེ་ཁོ་རང་ཚོའི་རྒྱ་གར་གྱི་ད་ལྟ་Swachh Bharat་ག་ཅིག་ཁོ་ཚོ་རྟགས་དེ་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ཁོ་ཚོ་གི་གནམ་གྲུ་ལོར་ཁ་རེ་སེ་ཊེ་ལའིཊ་བརྒྱུད་ནས་འདུག་བྱས་ཡོད་རེད། ཁོ་རང་ཚོ་འོ་འདི་བྱས། འདི་ག་ལ་ཁོ་རང་ཚོ་གི་རྒྱ་གར་གྱི་ད་རྒྱ་གར་རྒྱལ་ཁབ་ཀྱི་ད་སྐད་ཡིག་འདྲ་མི་འདྲ་ཐོག་ནས་ཨ་ནི་སྒོར་མོ་2000་ལོ། འདི་སྒོར་མོ་2000་རེད་ལབ་འདུག་བྱས་ནས་སྐད་ཡིག་ཁ་ཤས་ཤིག་གི་ད་མང་ཆེ་བ་ཞིག་འདི་ལ་ཚུད་དེ་ཡོད་རེད། འདི་རེད། འདི་འོག་འདི་ལ་ཁོ་རང་ཚོ་གི་ད་ཐུན་མོང་མ་ཡིན་པའི་སེམས་ཅན་འདི་ཚོ་ཁ་ཤས་ཤིག་འདུག་པར་ཡོད་རེད། འདི་ཚང་མ་ཧ་གོ་ར། གཙོ་བོ་འདི་ད་ལྟ་འདི་སྒང་འདི་ཚོ་ཁ་ཤས་ཤིག་ལབ་སོང་བ། འོ་འདི་ཚོ་གཟིགས་གཟིགས་བྱེད་རོགས་བྱེད། གཙོ་བོ་འདི་འདི་ལྗང་གུ་འདུག་དང་པོ་ལྟ་དུས་ལྗང་གུ་བྱས། འདུག་ཚུར་ཏིག་ཅིག་དཀྱོག་པ་ཡིན་ན་ཁོ་ཚོན་ཁྲ་སྔོན་པོ་འགྱུར་འགྲོ། འོ་འདི་ལ་ཅིག་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་ལབ་ཡིན། གཅིག་འདི་ད་ལྟ་འདི་རེད་ཤག་དེ་ལ་ལྷན་རྒྱས་ཚོ་དེ་གཟིགས་པ་ཡིན་ན་ཁོ་རང་ཚོ་གི་ཡི་གེ་ཁ་ཤས་ཤིག་བྲིས་ཡོད་རེད། ཧིན་དིའི་ཐོག་ནས་ཡི་གེ་གཅིག་དང་ཨིན་ཇིའི་ཐོག་ནས་ཡི་གེ་བྲིས་ཡོད་རེད། ཨ་ནི་ཁོ་རང་ཚོ་གི་ག་བར་ནར་གི་མཚན་རྟགས་བྱས། ཨ་ནི་RBI་གི་འདི་བ་དེ་ལོ་གོ་འདི་ད་ལྟ་RBI་ལོ་གོ་དེ་རེད། འདི་ལོ་གོ་དེ། ཨ་ནི་ཁོ་རང་ཚོ་གི་དེ་ཡི་གེ་དེ་དོ་སྣང་བྱེད་རོགས་བྱེད། མཉམ་དུ་ལ་ད་ལྟ་དེ་གཟིགས་པ་ཡིན་ན་ལྷན་རྒྱས་ཚོ། གྷན་དྷི་ཇི། བདག་ཉིད་ཆེན་པོ་གྷན་དྷི་ཇི་གི་ད་ལྟ་འོག་དེ་ལ་ཁོ་རང་གི་མིང་ཧིན་དིའི་ཐོག་ནས་དང་ཨིན་ཇིའི་ཐོག་ནས་གཉིས་ཀའི་དུ་བྲིས་ཡོད་རེད། མཧཱཏྨ་གྷན་དྷི། མཧཱཏྨ་གྷན་དྷི་ལབ་འདུག་སེ་བྲིས་ཡོད་རེད། འདི་ལ་གའི་འཁྲུག་ཡ་དེ་འདྲ་ག་ཡོད་མ་རེད། འདུག་སེ་རེད་ཤག་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་འདིར་མཚམས་བཞག་ཡ་བྱས། ལྷན་རྒྱས་ཚོ་ག་དུས་ཡིན་ནའི་དངུལ་ལེན་དུས་སྐབས་སུ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་རོགས་བྱེད། ང་རང་ཚོ་བོད་མི་ཚོང་པ་ཚང་མ་ལོ་ལ་ཨ་ནི་འབོད་སྐུལ་ཡིན། འདི་ངས་ད་ལྟ་སྔོན་གྱི་བརྙན་ཐུང་ནང་ལབ་པ་ནང་བཞིན་གྱི་དོ་སྣང་བྱེད་དགོས་ཡ་རིགས་ཁ་ཤས་ཅིག་ད་ང་ཚོ་ངོས་ནས་བྱེད་ཐུབ་ཡ་ཁ་ཤས་ཅིག་ཡོད་རེད། དཔེར་ན་ཆ་བཞག་ན་འདི་ཚོན་ཁྲ་ལྗང་གུ་འདི་སྔོན་པོ་འགྱུར་ཡ་ལ་སོགས་པ་དང་། ཨ་ནི་གནམ་ལ་ལྟ་བ་ཡིན་ན་ད་ལྟ་ཝ་ཊར་མཱག་འདི་ཚོ་ དེ་ལ་2000་ལོ་ཐོན་ཡ་དང་ད་ག་ནང་བཞིན་བ་ལ་2K་དང་ཨ་ནི་དཀྱིལ་མ་ལ་RB་ཡོད་རྒྱུ་འདི་ཚང་མ་དོ་སྣང་བྱེད་རོགས་བྱེད་ལབ་ཡ་ཡིན། མཉམ་དུ་ནམ་བར་འདི་ཨང་ཀི་འདི་མདུན་ནས་ཆུང་རུ་ནས་ཆེ་རུ་ཆེ་རུ་ཆེ་རུ་འགྲོ་རྒྱུ་འདི་ཚོ་ཁ་ཤས་ཤིག་གནད་འགག་རེད། གསུམ་བྱེད་ཞོར་འདི་ཚོ་དོ་སྣང་བྱེད་རོགས་བྱེད་ལབ་ཡ་ཡིན། ཨ་ནི་དངུལ་ལེན་ཚར་སོ་སོ་ལག་པར་སྦ་ཁུག་ནང་ལ་འཛུལ་ཚར་དུས་སྐབས་སུ་ཡང་འདི་རྫུན་མ་རེད་འདུག་དངོས་གནས་རེད་འདུག་ལག་ཁ་མི་གཞན་པ་ལ་འགྲོ་ནས་ཁོང་ཚོ་ཁས་ལེན་གྱི་མ་རེད། སོང་ཙང་དངུལ་མི་གཞན་པ་ཅིག་གིས་ཚུར་སྤྲད་དུས་སྐབས་སུ་ལ་ཨ་ནི་སྤྲད་དུས་མི་དེ་དེ་ལངས་བསྡད་ཡོད་ན་ཨ་ནི་ཁ་ཐུག་ལྟ་བྱས་ནས་ཨ་ནི་དངོས་གནས་ཡིན་ན་ཕར་བླུག་ཡ་བྱེད། ཨ་ནི་རྫུན་མ་ཡིན་ན་ཕར་རང་ཅག་སྤྲད་པ་བྱེད། རྫུན་མ་ཨ་ནི་འདི་གཞན་པ་ཞིག་སྤྲད་རོགས་བྱེད་ད། ཨ་ནི་འདུག་ལབ་ཡ་གི་ང་རང་ཚོ་ལ་ཐོབ་ཐང་བརྒྱ་ཆ་100་ནས་100་ཡོད་རེད་བསམ་གྱི་འདུག་ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ཐུགས་ལྷོད་ལྷོད་བྱས་ནས་ཞུ་རོགས་བྱེད། ཨ་ནི་ཚོང་ཡག་པོ་རྒྱག་རོགས་བྱེད། ཨ་ནི་མཐའ་མའི་ཚིག་འདི་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མྱུར་ནས་མྱུར་དུ་གསལ་ཐུབ་པའི་གི་ཨ་ནི་ངེད་ཀྱིས་སྨོན་ལམ་ཞུ་གི་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།